པ་ཏལ་ཟེར་དུས་ཡང་ད་ཅི་སའུཐ་གི་པ་ཏལ་ལབ་དེ། འོ་དེ་འབྲས་ཟེར་རྒྱུ་རེད། འོ་དེ་དོ། འོ་དེ་ཆ་ཨ་ནི་སབ་ཇི་དེ་རེད་དེ། ཙོང་དང་ཊོ་མ་ཊོ། ཨ་འདི་སམ་བར་འདྲ་བོ་རེད་དོ། འོ་དེ་འདྲ་འདྲ་བོ། ཧ་གོ་སོང་། འོ་དེ་སང་ཡིན་རྣམ་པ་སྟོན་ད་ལྟ་འདི་ཏིས་ལེཊ་ཆགས་དེ་རེད། ལས་ཁུངས་ཕྱིན་པ་འོ་དེ་གི་ཏིས་ལེཊ་ཆགས། ད་འདི་རེད་ཌིཤ་ད་རེད། ཌིཤ་དེ་དོ། འོ་དེ་ཟས་ཟོས་ད་དེ་རེད། བྲེག་ཕ་སི་ལེཊ་ཆགས་ད་ཞལ་ལག་དང་མཉམ་དུ་འགྲོ་ཆགས་འགྲོ་འདུག་ད་ང་གྲོགས་པོ་ཚོ་འགྲོ་ཡ་ཡིན་པ། གྲོགས་པོ་ཚོ་དང་པོ་ཁ་ཚིག་ཁ་ལག་བཟོས་ཅིག་ངས་སྟོན་མི་ཚར་རྣམ་པ་ཚོ་བཏང་ཡོད་པ་དེ། ཡུ་ཊུབ་བཏང་ཡོད་དེ་ན་ལས་ཡོད་རེད། ཨ་ནི་ཁོ་ཚོ་འགྲོ་ཡ་ཡིན་པ་ཡང་ཅིག་ཁ་ལག་ར་བཟོས་ཅིག་ཁོ་དེ་ཡིན་ཅིག་དེ་སེ། མི་སྤུ་གུ་དེ་སྟེར་ཡ་ད་ཅིག་ར་ཟེར་ན་དེ་ཟ་ར་ཟེར་ར་ད་ཤི་སེམས་པ་ཡག་པོ་རེ་བྱོས་ཡིན་ཅིག་ད་ཡང་ཁོ་ལ་ཁ་ལག་ར་བཟོས་རོགས་ཞེས་ང་ར་ཡ་ཟ་མཉམ་དུ་ཟ་ཡ་སྐྱིད་པོ་ཧ་གོ་ཅིག་བསྡད་རོགས། ད་དུས་ཚོད་དེ་འདྲའི་རེད་ད། རྣམ་པ་ཚོ་ནི། ཚང་མ་རྣམ་པ་ཚོ་སྐྱིད་པོ་བཞུགས་དང་གཅིག་གིས་གཅིག་ཁ་བཏང་དེ་རིགས་གཙང་མ་ཅིག་གནང་རྒྱུ་མ་གཏོགས་སྐྱིད་པོ་བཞུགས་རོགས། སོ་སོ་བཅའ་ཁྲིམས་ཡག་པོ་དེ་འདྲ་ན་ཕྱིན་རོགས། བཙོག་པོ་དེ་འདྲ་ཆུ་ནི་མ་འགྲོ་སྐྱག་ལང་ཤོར་གི་རེད། འོ་ནས་སྐྱིད་པོ་ཞིག་དང་སྐྱིད་པོ་ཆོབ་ལངས་དེ་འདྲ་དུ་དཔེ་བདེ་བ་དང་སྐྱིད་པོ་པྲ་ཡོད་རེད། ཨ་ནི་གང་བྱུང་མང་བྱུང་ཕ་མ་དེ་ད་དེ་འདྲ་ཐོག་ལ་སྐད་ཆ་བཙོག་པོ་དེ་འདྲ་བཤད་ན་དཔེ་བཙོག་པོ་ར་ཡག་པོ་མི་འདུག་ཚང་མ་ཁྱབ་འགྲོ་ར། སྤུན་ཀྱག་ཚང་མས་ནས་ངོ་ཚ་གི་ར། འོ་ནས། སྤུན་ཀྱག་ནམ་རྒྱུན་དེ་འདྲ་བྱེད་མཁན་མེད་པ་བྱས་ན་བྱེད་མཁན་གཅིག་གིས་ད་ས་སྤུན་ཀྱག་བྱེད་མཁན་མེད་མཁན་དེ་འདྲ་དཔེ་ཉམ་ཆུང་དེ་འདྲ་ཡིན་མེད་ན་སྤུན་ཀྱག་གཅིག་ཁྱད་མཚར་དེ་འདྲ་བྱེད་པ་ན་སྤུན་ཀྱག་ཕར་ཕྱོགས་དེ་ངོ་ལེན་ད་ཚ་གི་རེད་བ། ཡག་པོ་ཡ། དེ་གི་དངོས་གནས་ངས་ཚང་མ་ཚོ་བཅའ་ཁྲིམས་ཕེབས་མཁན་ཚང་མ་ཚོ་ཡག་པོ་བརྟན་པོ་གནང་དགོས་ད། དངོས་གནས་མི་གང་བྱུང་མང་བྱུང་མི་ཐེབས་ཆག་དེ་འདྲ་མཉམ་དུ་འགྲོ་རྒྱུ་ཡོད་མ་རེད། དངོས་གནས་ངས་དྲང་པོ་ཞུས་ཡོད་ད། རྣམ་པ་ཚོ་ལ་ཡག་པོ་ཞུས་ཡོད་ད། ང་རང་ཚོ་བོད་པ་ཞིག་ཡིན་པའི་གཙང་མ་གཙང་རྐྱང་ཞིག་ཡིན་པའི་གི་གུས་ཞབས་འོག་དང་ནང་པ་སངས་རྒྱས་ཅིག་ཡིན་པ་ཅིག་གིས་ནི་ཐོག་ལས་སྐད་ཆ་གང་བྱུང་མང་བྱུང་བཙོག་པོ་དེ་འདྲ་བཤད་བཞིན་ཡག་པོ་མ་རེད། ཞབས་འདྲེན་ཞུ་རོགས་སྐྱབས་བཅོལ་བཞིན་ལ་ཡོད་མ་རེད། རང་བཙན་ཡོད་མ་རེད། འདི་ག་ལས་ཨ་ནི་ཁ་བཙོག་པོ་རེད་བཤད་འདྲ་མ་རེད་བཤད་དེ་ཡག་པོ་མ་རེད། མི་ས་ཆ་ལས་འོ་འདི་ངས་གོ་མཐོང་མི་འདུག་ག་དུས་ནས་རྩེད་མོ་རྩེ་མཁས་པོ་བྱས་ཏེ་སྐྱིད་པོ་ཞིག་བསྡད་དེ་རེད་བ་ཡ། ཅི་ད་བསམ་བཏང་ནས་མཁས་པོ་ཡག་པོ་ཞུ་ཐུབ་དེ་འདྲ་མ་རེད། ཨན་ཊི་ནས་དགའ་གི་རེད་བ། སྙིང་རྗེ། ཨང་ཀལ་ནས་དགའ་གི་རེད་བ། ད་ང་ཚོ་འདྲ་མ་རེད། ཁྱད་མཚར་དེ་སྲིད་དོན་སྐོར་ཅི་འདྲ་མ་རེད། ཅི་ག་ཧ་མོ་ཆི་བའི་ཧ་གོ་དོན་དུ་བཤད་ག་ཅི་བྱ་རྒྱུ་ཅི་ཡང་སྐད་ཆ་བྱེད་ཆོག་ཡོད་མ་རེད། དཀོན་མཆོག་རྒྱལ་བ་རིན་པོ་ཆེ་བཀའ་དང་ཞལ་དུ་འགལ་ནས་ལས་ཀ་ཅན་བྱེད་ཆོག་ཡོད་རེད། ང་ཚོ་ཁ་ནས་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ཟེར་ག་བྱེད་མ་གཏོགས་བྱེད་སྟངས་དཔེ་མ་སྲིད་སྐྱོ་པོ་མཐོང་གི་འདུག་འདུག་མི་དེ་ཚོ་ད་ག་རེ་བྱེད་ཀྱི་འདུག་ད་སྐྱོ་པོ་ར་བསམ་སྟངས་རེད་བ་ཡ། ད་མི་ག་རེ་བྱེད་ནས་མ་བྱེད་ན་ང་ཚོ་ལབ་པའི་ལས་འགན་བྱེད་དོ་ང་ཚོ་ཡོད་མ་རེད། ཁོ་རང་ཚོ་ག་ཅི་ཁོ་རང་ཚོ་བྱས་པ་རེད་ཡ། སོ་སོའི་བ་སྤུ་འགྲོ་གི་རེད། ག་རེ་བྱེད་ནས་ཁོ་རང་ཚོ་བྱེད་པ་རེད་ཡ། ཡིན་ནའི་འདི་རེད། སྡུག་ཅག་བཤད་ཡ་དང་སྡུག་ཅག་བྱས་འདི་རེད་མ་བྱུང་ན་ཡག་ག་ཡོད་རེད། བསྟན་བཤིག་ན་དེང་སང་འདྲ་མ་འདྲ་ཐོན་གི་འདུག་ཁྱད་མཚར་དེ་འདྲ་སོ་སོའི་དཔལ་འབྱོར་འདི་རག་ཡ་ལས་ག་ཅི་མི་འཇོན་འདི་བཤད་བཅུག་དང་མི་འདྲ་མ་འདྲ་ལས་བྱས་ཡག་པོ་མ་རེད་མེད་བསམ་བཏང་བས་ན། ཚེ་ལ་བར་ཆད་ཞུགས་སླེབས་ད་དེ་ཡིན་ནས་དཔེ་སྡུག་ཅག་བར་ཆད་སླེབས་ད། ང་ཚོ་ནང་པ་དང་ཕྱི་རྒྱལ་དང་ནང་པ་ཟེར་ཁྱོན་འདྲ་ཡ་མ་རེད་ད། དཔེ་མི་ལུས་གཅིག་པ་ལེན་ཡོད་དེ་ཡིན་ནས་འགྲོ་སྟངས་ཁ་ཁ་རེད་ད། དཔེ་སྡིག་པ་ཆེན་པོ་རེད་ད་བསམ་བཏང་དགོས་ད། འོ་འདི་ཞུ། ད་བྲེག་ཕ་སི་རེད། तू मुझे जान से भी प्यारा है, तेरे बिना सूना जग सारा है, दिल से दिल मिल गया, मैं तेरी हो गई, तू मेरा हो जा, मैं तेरी हो गई। प्यार करना तो ज़रूरी है, ज़िंदगी भर ना अधूरी है, अब मेरा प्यार है, दिल भी है तेरा, जान मैं तेरी, दिल भी है तेरा। འོ་འདིར་ད་རྣམ་པ་ཚོ་ད་བཞག་གི་འདུག་ལ། ད་ངས་ཆུང་ཆུང་ཞིག་རྣམ་པ་ཚོར་ད་རེས་ཞོགས་ཇ་དང་ཕྱི་པོ་ཆགས་འདི་ཟ་བའི་སྐབས་རྣམ་པ་ཚོ་ལ་སྐྱིད་པོ་ཡོང་ཆེད་དུ་བཏང་ཡིན་ཟེར་ཏེ་རྣམ་པ་ཚོ་ཚང་མས་ད་ཡང་ཚེ་སྤྲོ་པོ་ཡོང་ཆེད་དུ་ཁ་ཤས་ཞོགས་ཀས་ཁ་ཤས་དགོང་དག་ཁ་ཤས་ཉིན་གུང་རེད། ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ། ས་གནས་སྦེལ་ཀོབ་ནས་བསྟན་འཛིན་རྡོ་རྗེ་རྡོག་རྡོག་དཀར་པོ། ད་ཐེ་ཐེ་འགྲོ་ན་མང་པོ་ཞིག་སླེབས་པ་རེད་ཅང་ཟ་དགོས་ར། ད་རེས་རེད། བྲེག་ཕ་སི་ཟ་ག་སླེབས། ཞོགས་ཇ་ཟ་ག་སླེབས། རྗེས་ལུས་དེ་ལྷག་སོང་། རྣམ་པ་ཚང་མ་སྤྲོ་པོ་ཡོང་བ་ཤོག་སྨོན་ལམ་ཡོད་ད། ག་ཚོད་ངས་ལྟད་མོ་གཟིགས་མཁན་ག་ཚོད་ཡོད་པ་ནི་ཚང་མ་ནམ་རྒྱུན་ཆུ་རྒྱུག་རྒྱུ་དང་ན་ཚ་མ་ཡོང་བ་སྨོན་ལམ་མུ་མཐུད་ནས་ཡོད་ཞུ་ཡ་ཡིན་ད། བཀྲ་ཤིས་བདེ་ལེགས།